གཟའ་ཉི་མའི་དགོང་དྲོར་པ་ཀི་སི་ཐན་གྱི་ཀ་ར་ཆི་རྒྱལ་སྤྱིའི་གནམ་ཐང་ཉེ་འགྲམ་གྱི་ལམ་ཁར་དམིགས་སུ་བཀར་བའི་འབར་གས་བྱུང་བའི་རྐྱེན་གྱིས་རྒྱ་རིགས་གཉིས་བསད་པ་དང་མི་བརྒྱད་ཙམ་ལ་རྨས་སྐྱོན་ཕོག་ཡོད་པ་རེད། གཟའ་ཟླ་བའི་ཉིན་པ་ཀི་སི་ཐན་དུ་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གིས་སིན་དྷ་ཞིང་ཆེན་དུ་གློག་ཁང་ལས་གཞིའི་ཆེད་དུ་རྒྱ་མིའི་ལས་མི་རུ་ཁག་ལ་དམིགས་ནས་འཇིགས་སྐུལ་གཏོར་རྒོལ་བཏང་འདུག་ཅེས་བརྗོད་ཡོད། ཁ་བྲལ་རྩོད་མཁན་བ་ལུ་ཆིའི་བཅིངས་འགྲོལ་དམག་གིས་ཉེ་བའི་ལོ་ཤས་ནང་པ་ཀི་སི་ཐན་དུ་རྒྱ་མིའི་ཡར་རྒྱས་ལས་གཞིར་དམིགས་ནས་གཏོར་རྒོལ་བཏང་ཡོད་པ་དང་། དེ་ལ་ཡང་ཁོང་ཚོས་འགན་འཁུར་ལེན་ཡོད་པ་རེད། གཟའ་ཟླ་བའི་ཉིན་དྲག་སྤྱོད་ཚོགས་པ་དེ་ཡིས་གསལ་བསྒྲགས་སྤེལ་བའི་ནང་། ཀ་ར་ཆིའི་གནམ་ཐང་ལ་འབྱོར་བའི་རྒྱ་མིའི་ཨར་ལས་འཆར་འགོད་པ་དང་མ་རྩ་འཛུགས་མཁན་གྱི་མཐོ་རིམ་སྐུ་ཚབ་རྣམས་ལ་དམིགས་བཀར་བྱས་ཡོད་ཅེས་བརྗོད་ཡོད་པ་དང་། དེ་ནི་རང་མེད་མི་མེད་བཟོ་བའི་གཏོར་རྒོལ་དེ་ཡང་རླངས་འཁོར་ལ་འགས་གཏོར་གྱི་འཕྲུལ་ཆས་བསྒར་ནས་བྱས་ཡོད་ཅེས་བཀོད་ཡོད་པ་རེད། པ་ཀི་སི་ཐན་གྱི་བདེ་འཇགས་ལས་བྱེད་ཀྱིས་སིན་དྷ་ཞིང་ཆེན་གྱི་རྒྱལ་ས་ཀ་ར་ཆིའི་གནམ་ཐང་ཉེ་འགྲམ་གྱི་ལམ་ཁར་རྒྱ་མིའི་རླངས་འཁོར་འགྲུལ་བཞུད་མ་བྱས་པའི་སྔོན་ལ་ཉེན་རྟོག་པའི་འབར་རྫས་རྟོག་ཞིབ་ཚན་པས་ལམ་ཁ་གཙང་མ་བཟོས་ཚར་བ་རེད་ཅེས་བརྗོད་ཡོད། རྒྱ་མིའི་རུ་ཁག་དང་མཉམ་དུ་པ་ཀི་སི་ཐན་གྱི་ཉེན་རྟོག་པ་སྲུང་སྐྱོབ་ལས་བྱེད་ཡང་མཉམ་དུ་འགྲུལ་བཞུད་བྱེད་ཀྱི་ཡོད་པ་རེད། འོན་ཀྱང་ས་གནས་ཡུལ་མི་དང་འགྲུལ་པ་རྣམས་ཀྱི་འགྲུལ་བཞུད་བདེ་པོ་ཡོང་ཆེད་ལམ་ཁ་བཀག་མེད་པ་རེད་ཅེས་ལས་བྱེད་ཞིག་གིས་AP་གསར་ཁང་ལ་བརྗོད་འདུག། གཟའ་ཉི་མའི་དགོང་དྲོར་དོན་རྐྱེན་བྱུང་ས་དེར་འགྲུལ་བཞུད་བཀག་ནས་ཞིབ་འཇུག་བྱེད་བཞིན་ཡོད་པ་དང་། འཇིགས་སྐུལ་རིང་ལུགས་ཀྱི་གཏོར་རྒོལ་ཡིན་མིན་གཞུང་གི་ཆེད་ལས་རུ་ཁག་གིས་ཞིབ་འཇུག་བརྒྱུད་མཇུག་བསྡོམས་རྒྱག་རྒྱུ་ཡིན་ཅེས་ས་གནས་ནས་ཉེན་རྟོག་པ་ཞིག་གིས་AP་གསར་ཁང་ལ་འགྲེལ་བརྗོད་གནང་འདུག། ཡང་གནས་ཚུལ་གསར་ཤོས་ལ་པ་ཀི་སི་ཐན་གྱི་ཕྱི་སྲིད་ལྷན་ཁང་གིས་འབར་གས་ཀྱི་དོན་རྐྱེན་བྱུང་བར་སྐྱོན་འཛུགས་བྱས་འདུག་པས། ཀ་ར་ཆིའི་གནམ་ཐང་ཉེ་འཁྲིས་ལ་གདུག་རྩུབ་ཆེ་བའི་འཇིགས་སྐུལ་རིང་ལུགས་ཀྱི་གཏོར་རྒོལ་བྱུང་ཡོད། ང་ཚོས་རྒྱ་མི་ཚོ་དང་པ་ཀི་སི་ཐན་བའི་ཤི་རྨས་བྱུང་བའི་ནང་མི་རྣམས་ལ་ཐུགས་གསོ་ཞུ་རྒྱུ་ཡིན། རྨས་མ་རྣམས་མགྱོགས་པོ་དྲག་རྒྱུར་སྨོན་ལམ་རྒྱག་གི་ཡོད་ལ། བློ་ཁོག་གིས་མི་འདང་བའི་གཏོར་རྒོལ་གྱི་འགན་འཁུར་བ་རྣམས་ལ་དྲང་བདེན་གྱི་ཐག་གཅོད་བྱེད་ཐུབ་པ་བཟོ་རྒྱུ་ཡིན་ཅེས་བརྗོད་འདུག། ཨིས་ལ་མ་བཱད་ནས་པ་ཀི་སི་ཐན་གྱི་རྩོད་རྙོག་དང་བདེ་འཇགས་སློབ་གཉེར་ལྟེ་གནས་ཁང་གི་དབྱེ་ཞིབ་པ་ཞིག་གིས། བ་ལོ་ཆི་བཅིངས་འགྲོལ་དམག་གིས་འགྲུལ་བཞུད་བྱེད་བཞིན་པའི་དམིགས་འབེན་བཟུང་རྒྱུ་འདོད་པ་བྱེད་ཀྱི་ཡོད་པ་དང་། ཉེ་བའི་ལོ་ཤས་ནང་ཁོང་ཚོས་མཐོ་རིམ་མི་སྣར་དམིགས་བསལ་བཟུང་རྒྱུ་ནུས་པ་ཆེ་རུ་ཕྱིན་ཡོད་པ་རེད། དེར་བརྟེན་བདུན་ཕྲག་རྗེས་མར་པ་ཀི་སི་ཐན་དུ་རྒྱ་ནག་དང་ཨུ་རུ་སུ་སོགས་ཀྱིས་བཙུགས་པའི་ཤང་ཧའེ་མཉམ་འབྲེལ་ཚོགས་པའི་ཚོགས་ཆེན་འགོ་བཙུགས་པའི་སྐབས་ལ། བ་ལོ་ཆི་དམག་གིས་གཏོར་རྒོལ་གཏོང་མི་སྲིད་པ་མ་རེད་ཅེས་བརྗོད་འདུག། པ་ཀི་སི་ཐན་དུ་ཕྱི་ཟླ་10་པའི་ཚེས་15་དང་16་ཉིན་གཉིས་ལ་ཚོགས་ཆེན་ཐོག་ལ་ཤང་ཧའེ་མཉམ་འབྲེལ་ཚོགས་པའི་ཚོགས་མི་རྒྱལ་ཁབ་རྣམས་ཀྱི་དབུ་ཁྲིད་རྣམས་མ་ཕེབས་སྔོན་ལ་སྲུང་སྐྱོབ་གྲ་སྒྲིག་ཚད་མཐོ་རུ་བཏང་པའི་རྣམ་པ་ཐོན་ཡོད་པ་རེད། 2015་ལོར་རྒྱ་ནག་གིས་པ་ཀི་སི་ཐན་ནང་རྒྱུད་གཅིག་ལམ་གཅིག་གི་ལས་གཞིའི་ཐོག་ནས་སི་པེག་ཟེར་བ་རྒྱ་ནག་དང་པ་ཀི་སི་ཐན་གྱི་དཔལ་འབྱོར་བར་ཁྱམས་ཆེད་དུ་རྒྱ་ནག་གིས་ཌོ་ལར་ཐེར་འབུམ་མང་པོ་མ་རྩ་བཙུགས་ནས་གྲུ་ཁ་དང་ལམ་ཁ་སོགས་བརྒྱབ་ཡོད། འོན་ཀྱང་པ་ཀི་སི་ཐན་གྱི་ས་གནས་ཁག་ཅིག་གི་མི་ཚོས་རྒྱ་མིའི་ལས་གཞིར་བརྟེན་ནས་ཁོང་ཚོར་ཁེ་ཕན་ཉུང་ཉུང་ལས་ཐོབ་ཀྱི་མེད་པའི་ཁོང་ཁྲོ་དང་། རྒྱ་ནག་ལ་མི་དགའ་བའི་ཚོར་སྣང་ནི་པ་ཀི་སི་ཐན་གྱི་ལྷོ་ནུབ་ཏུ་ཆགས་པ་བ་ལུ་ཆི་སི་ཐན་གྱི་དྲག་སྤྱོད་ཚོགས་པའི་ཁྲོད་ལ་ཤུགས་ཆེན་པོ་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།